པེ་རེ་རེ་པེ་རེ་ཤེ་རེ་རེ། ཡ་རྒན་ལགས་ཁྱོད་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་སོ། ད་རེས་ཁྱེད་ལ་ངས་བཅར་འདྲི་ཐུང་ཐུང་རེ་བྱས་ན་ཆོག་ལེ་རེད་ལགས། ཆོག་རེད་ཆོག་རེད། ལགས་སོ་བཀའ་དྲིན་ཆེ། ཚོགས་བཞི་དེ། ཤར་ལྷོ་ནུབ་བྱང་། འབྱུང་བ་བཞི། ས་ཆུ་མེ་རླུང་། དེ་ལྟར་རེད། རེད་སོང་། རེད་ལགས། དེ་ནས་ངེད་ཀྱི་མཁར་གྱི་ཐོག་མ། ཡུམ་བུ་བླ་མཁར། ལགས་སོ། ཕོ་བྲང་པོ་ཏ་ལ་བཞེངས་མཁན་སུ་རེད་ལགས། སྲོང་བཙན་སྒམ་པོ་ཆེས་ཐོག་མར་བཞེངས་མཁན། ལགས་སོ། བཀའ་དྲིན་ཆེ། དཔེ་ཡག་པོ་འདུག་སྣ་ལ་གཞི་རྩ་ག་རེ་བཙུགས། སྣ་ལ། སྣ་མགོ། གཞི་རྩ་རྫོགས་ལེ། ལགས། དཔེ་ཆ་བླ་མ་ལ་རྫོགས་དགོས་ན། སྣ་ལ་རྫོགས་ལེ། ལགས། སྣ་ལ་ཆུ་རྫོགས་ར་ན་ཤོང་། ད་ལྟ་རེད། དཔེ་ཡག་པོ་འདུག་དེ་ཚ་ལག་པ་ལ། ཚ། ད་ལྟ་རེད། དེ་ཚ་ཁྱེད་ཀྱི་ཕ་ལ། ཡབ། བོད་ཀྱི་རི་ཆེ་བཞི། ལྷ་སའི་ལྕགས་པོ་རི། བསམ་ཡས་ཧས་པོ་རི། པེ་རེ་རེ་པེ་རེ་ཤེ་རེ་རེ། ལྷ་སའི་ལྕགས་པོ་རི། བསམ་ཡས་ཧས་པོ་རི། དེ་ནས་ལྕགས་ཟམ་ཆུ་བོ་རི། ཨོ་ལྕགས་ཟམ་ཆུ་བོ་རི། རྩེད་ཐང་མགོན་པོ་རི། རྩེད་ཐང་མགོན་པོ་རི། ཨོ་ཡ་ཨོ་ཡ། རེད་ལ། གཉིས་ཤེས་ཐལ། སྔོན་འཇུག་ཡི་གེ་ཟེར་བ་རོ། ཀ་ད་བ་མ་འ་སྔོན་འཇུག་ཀ་ད་བ་མ་འ་ལྔ། ལགས་སོ། ཡང་འཇུག་ད་ས་གཉིས། ལགས་སོ། རྗེས་འཇུག་རྗེས་འཇུག་ག་ང་ད་ན་བ་མ་འ་ར་ལ་ས་ནི་རྗེས་འཇུག་བཅུ། ཡང་ན་གཏམ་དཔེ་ཆུང་ཆུང་རེ་བཤད་ན་ཆོག་ལགས། ལགས་སོ་ལགས་སོ། མི་ལུས་ལེན་མཁན་ཡོད་དུས་རྩམ་པ་ཟ་མཁན་ལོས་ཡོད། ད་ལྟ་རེད། དཔེ་ཡག་པོ་འདུག་དངོས་གནས། ལགས་སོ། དེ་ནས་ད་དེ་རིང་ངའི་སྤུན་ཡོང་ཡིག་ཕལ་ཆེར་ཆུ་ཚོད་དགོས་རོ། ཕར་ཚུར་ངོ་འཕྲད་ལེ་གི་ཐེངས་མ་དང་པོ་རེད་ཉི་མ་འདི་ལ། རེད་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 རེད། དེ་ནས་ཞུ་བ་ལྟར་ཁྱེད་ལ་བསམ་ཚུལ་ཅི་གསུང་རྒྱུ་ཡོད་ལགས། ང་ལ་བསམ་ཚུལ་ད། ད་ང་ལ་བསམ་ཚུལ་རེ་བས་གི་ན་ད་ང་ཚོ་བོད་ཀྱི་ལོ་ཆུང་ཆུང་དང་ཆུང་ནང་བཞིན། སྐད་ཡིག་ལ་རྗེས་འདེད་བྱེད་མཁན་རྫོགས་གི་མ་ནི། སྐད་ཡིག་ལ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གཏོང་མཁན། ད་ཉན་ཉན་ཞ་ཉན་ཤ་འདྲེ་ནི་སྤྱིར་བཏང་ང་གི་ཆི་མཐོང་མི་འདུག་རེད་ལ་ཡ། ཡིན་ན་ཡང་ད་ལོ་ཉན་ཉན་མང་པོ་མང་པོ་ལ་མཐོང་ཡོང་གི་འདུག་དེ་ཡིན་དུས་ད་ཁྱེད་དང་ཁྱེད་ནང་བཞིན་མང་པོ་མཐོང་ཡོང་དུས་དངོས་གནས་ཟེར་གི་ཡོད། ང་སེམས་ནང་ལ་ཅི་ཧ་ཅང་དགའ་པོ་མ་འདུག་ད། ལགས་སོ། ད་མི་གཞན་དག་གི་ལྟ་འོང་དུས་ད་ཁྱེད་ཁོ་ཝང་ཧུང་ཙེ་ན་སྨྱོན་པ་རེད། གཟའ་རོ་རེད། ཀླད་པ་སྐྱོན་འོང་དོ་རེད། འདི་རྫོགས་རྫོགས་འདིར་བལྟས་ན། ང་འདྲ་ན་བོད་ཡིག་སྟེང་ལ་ཆ་བཞིན་རྫོགས་འདྲ་ཧ་ཅང་འོ། ང་སྤྱི་ཚོགས་ཀྱི་ནམ་རྒྱུན་སྦྱོང་ས་ནས་སེམས་རེད། ཡིན་ན་ཡང་ད་ཞག་ད་འདྲེ་འཇོག་ཚར་ལ་མཚན་ལ་ལོ་ཉི་ཁ་ཕེ་ཉིན་གི་ཏུ་ནང་མ་ནང་ལ། ལགས་སོ་ལགས་སོ། ནང་མ་ནང་ལ་4000་དེ་རེད་བ་དེ། ཀ་རེ་ཀོ་རེ་ཕུ་རུ་ཆུ་ཚོད་ལྔ་བ་དྲུག་པ་སྐབས་ལ་ཁྱེད་ཀ་རེ་ཀོ་རེ་ད་ཁ་པར་ནང་ལྟ་རེད་མི་སྲིད། སློབ་སྦྱོང་གཞན་དག་འགྲོ་བསམ་ན་ཡང་དུས་ཚོད་ཡང་འདང་གི་མི་འདུག་དེ་རིང་ད་ཁྱེད་ནང་བཞིན་ང་གི་འདྲ་ཡིན་ན་རྒྱབ་སྐྱོར་རེད། ག་ས་ག་ནས་ཧ་ཅང་ད་ང་ཚོ་བོད་ཀྱི་ལོ་ཆུང་ཚང་གི་མིག་དཔེ་ལྟ་ས་མཛད་ན་འདྲ། དེ་ནི་མ་ཚད་ད་བཀའ་དྲིན་ཧ་ཅང་ཆེ་རྫོགས་ཀྱི་ཡིན་ཤ་ནི། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་འོངས་པ་ལ་མུ་མཐུད་ནས་སྐད་ཡིག་ཕ་མེས་ཡང་མེས་ཀྱིས་བཞག་བཞག་པའི་སྐད་ཡིག་འདི་ཚོ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ནས་ཡོང་དུ་གཏོང་རོགས། ད་ཁྱོད་དང་ངེད་གཉིས་གཉིས་འགོ་བཙུགས་ནས་དེ་ང་ཚོ་ཚང་མ་གི་ཤུགས་རྒྱག་བཟོ་རྒྱུ་རེ་བ་དུ་རུ། ལགས་སོ། བཀའ་དྲིན་ཆེ། ཞོར་དུ་ད་ཁྱེད་རང་གི་གཞས་བཏང་སྟངས་ནང་ནས་ཁྱེད་རང་གི་ད་སེམས་ལ་མེ་ཏོག་ཁྱེད་རང་གི་ཐོག་ལ་བ་ལུས་ཀྱི་ད་གཞས་དེ་ཡང་བསྐྱར་ཙམ་བཏང་ན་ཨ་ཆོག་ཨོ་ཡ་ཨོ་ཡ། གངས་དཀར་ཏི་སེ་འདི་ང་ཡི་དབང་ཐང་ཡིན་ནི། ང་ཡི་དབང་ཐང་ཡིན་ནི། ཡར་འབྲོག་གཡུ་མཚོ་འདི་ང་ཡི་ཤེས་རབ་ཡིན་ནི། བྱང་གི་རྩྭ་ཐང་འདི་ང་ཡི་ལོ་བརྒྱ་ཡིན་ནི། ང་ཡི་ལོ་བརྒྱ། ཨོ་ཡ། ལགས་སོ་ལགས་སོ། སྐུ་ཚེ་རིང་། བཀའ་དྲིན་ཆེ་ལགས། ཨོ་ཡ། བཀའ་དྲིན་ཆེ། མུ་མཐུད་ནས་ཤུགས་རྒྱོབ་ཤོག་ཨ། ལགས་སོ་ལགས་སོ། སྐུ་ཚེ་རིང་། ཁྱེད་ང་གང་གི་ཡིན་པ་རྩད་གཅོད་མི་དགོས། རིགས་དང་རུས་པ་བརྩེ་བའི་འགལ་རྐྱེན་མ་ཡིན། ངས་ཁྱོད་ཇི་ལྟར་འཚོལ་བ་ཤེས་དགོས་མི་འདུག་འདས་པའི་དོན་གྱིས་འབྱུང་འགྱུར་ལོ་ཟླ་མི་ཁེགས། དེས་ན་ཨ་ནི་ད་ལྟ་འདི་ནས་ཆེད་དུ།